ཡ། ལྷན་རྒྱས་ཚང་མར་རེས་གཟའ་ཉི་མ་གི་འཚམས་འདྲི་བཀྲ་ཤིས་བདེ་ལེགས། Slow connections ཨ་ལེ་ག་རེ་བྱས་པ་ཡིན། ཧ་ལོ། ཨ་ནི། དེ་རིང་ཡང་ད་གཟའ་ཉི་མ་རེད་བ། ནང་ལ་ཡ། ལྷོད་ལྷོད་བསྡད་དེ་ཡོད། ད་ཡང་དེ་རིང་ཡང་། དུས་ཚོད་སྟོང་པ་དེ་ཅིག་ཅིག་ཡོད། རྣམ་པ་ཚོ་མཉམ་དུ། ཡང་ཚིག་ཁ་ཤས་ཅིག་མ་སོ་སོ་སེམས་པ་ནང་ལ་ཡོད་ཤེས་པ། ཚིག་ཁ་ཤས་ཅིག་མ་བཤད་ན་བསམ་བསམ་རོགས་དྲན་ཚེ། དེ་རིང་ཡང་ཐད་ཀར་རྒྱང་སྲིང་ནང་སླེབས་དེ་ཡོད། ང་ཚོ་ཚང་མ་ལོ་ལ་རེས་གཟའ་སྤེན་པ་དགོང་དང་རེས་གཟའ་ཉི་མ་གི་ང་དང་ངའི་ནང་མིའི་ཐོག་ནས་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ང་ཚོ་ད་ག་རེ་ཟེར་བ་རེད། སྤྱི་ཚོགས་འདི་ཨ་ནི་གཞན་དང་མ་འདྲ་བའི་ཅིག་གི་འཁྲུག་ཆ་དོད་པོ་ཞེ་པོ་ཅིག་ཆགས་ཡོང་གི་འདུག་ད་ཡང་། སྤྱིར་བཏང་འདི་འདྲ་རེད་ཤག་ད་ག་རེ་ཟེར་བ་རེད་རོ། 1959ལོ་ལ་རྒྱ་ནག་ཡང་ཐོག་མར་བོད་ལ་ཚུར་སླེབས་ཡོང་དུས། ཨ་ནི། 1959ལོ་ནས་ང་རང་ཚོ་ཨ་ནི་ཁ་གཅིག་གྲགས་ཡིན་པ་དང་། སེམས་པ་གཅིག་གྱུར་ཡིན་པ་དང་། བོད་རྒྱལ་ཁབ་ལ་ཡང་ཤ་ཚན་ཡོད་པ་དང་། ཨ་ནི་གཅིག་གི་ག་རེ་ཟེར་སོ་སོ་ས་ལ། སོ་སོ་སྐྱེས་ཞེས་པའི་ས་ཆ་འདི་ལ། ཨ་ནི་ཞེན་ཁོག་ཡོད་པ་གི་རྣམ་པ་འདི་འདྲས་1959ནས་ཨ་ནི་མཐོང་ཡ་མེད་པ་འདི་གསལ་པོ་ཞེ་པོ་ཅིག་རེད་དོ། ག་ཟེར་ན། ཐོག་མར་རྒྱ་མི་ཡར་བོད་ལ་ཡར་འཛུལ་ཡོང་དུས། ཨ་ནི་སྨད་ངོས་བརྒྱུད་ནས་མར། མདོ་སྟོད་དང་མདོ་སྨད་ཚོ་གིས་དངོས་གནས་དྲང་གནས་སོ་སོ་སོ་བོད་ལ་ཡར་འཛུལ་བྱས། རྒྱ་མི་ལ་ཡར་ཁ་གཏད་བཅག་ནས་བསྡད་བསྡད་པ་མ་གཏོགས། སྒང་ལ་ཡར་དབུས་གཙང་ཚོ། ཨ་ནི་སོ་སོ། ཅ་ལག་དང་སོ་སོ། ག་རེ་ཟེར་མི་ཚེ་དང་། གང་ལྟར་འདི་ཚོ་ཡར་བསྡུ་གསོག་རྒྱག་བྱས། བྲོས་བྱོལ་བྱོལ་ར་བོ་བྱས་ནས་བསྡད་བསྡད་པ་གི། བཟོ་འདྲ་བོ་གི་ལོ་རྒྱུས་འདི་འདྲས། ང་རང་ཚོ་མཐོང་ཡ་དང་གོ་ཡ་ཡོད་པ་གསལ་པོ་ཞེ་པོ་ཅིག་རེད་དོ། སོང་ཙང་སྐབས་དེ་དུས་ནས། སྐྱབས་མགོན་རིན་པོ་ཆེ་རྒྱ་གར་འཕགས་པའི་ཡུལ་ལ་ཡར་ཚུར་ཕེབས། དེ་དང་མཉམ་དུ་ལ་བོད་མི་སྟོང་ཕྲག་ཁ་ཤས་ཤིག་ཚུར་རྒྱ་གར་ལ་སྐྱབས་མགོན་རིན་པོ་ཆེ་མཉམ་དུ་ལ་ཆིབས་ཕེབས་ཡ་བྱས། སྐབས་དེ་དུས་ནས་བཟུང་ནས་ཨ་ནི་ང་རང་ཚོ་ག་རེ་ཟེར་བ་རེད། རྒན་པ་ཚོ་གིས་སོ་སོའི་མི་ཚེ་མདུན་ལམ་ཆེད་དུ་ལ་ཡ་སྡུག་དཀའ་ལས་བརྒྱབ་བྱས་ནི་འདུག་ཟེར་ཡ་ད་ཡག་པོ་རེད་བ། སོ་སོ་དང་སོ་སོ་ནང་མི་གི་མི་ཚེ་ཆེད་དུ་སྡུག་དཀའ་ལས་རྒྱག་དགོས་ཡ་དེ་གལ་ཆེན་པོ་རེད་བ། དེ་ངས་ཀྱིས་ག་རེ་བཤད་དགོས་ལབ་པ་ཡིན་ན། སྐབས་དེ་དུས་ནས་སོ་སོ་རྒྱལ་ཁབ་དང་སོ་སོ་མི་རིགས་དང་སོ་སོ་ས་གི་གདོང་ལ་ཡ། ཆེད་དུ་ལ་ཡ། གཅིག་གི་ལོགས་སུ་གཅིག་དེ་འདྲས་ཀྱི་གཅིག་གི་རྣམ་པ་དང་དེ་འདྲས་ཀྱི་གཅིག་གི་བསམ་ཚུལ་དང་དེ་འདྲས་ཞེ་དྲག་ཞེ་དྲག་ང་ཚོ་སྤྱི་ཚོགས་ནང་ལོགས་ལ་མཐོང་ཡག་གང་ཡང་མི་འདུག་སྐབས་དེ་དུས་ང་ཚོ་རྒན་པ་ཚོ་གིས་ཨ་ནི་སྐུ་ལས་བརྒྱབ་བྱས་སྐུ་ལས་ཀྱི་ལས་ཀ་ལས་བྱས་ལམ་བཟོ་རྒྱུག་བྱས་ཨ་ནི་སོ་སོ་སྤུ་གུ་བུ་ཕྲུག་ཡ་འཚོ་བ་བཟོས་བཞག་པ་དེ་འདྲས་ཀྱི་ལོ་རྒྱུས་དེ་འདྲས་ཞེ་པོ་ཅིག་གོ་ཡ་འདུག་སོང་ཙང་མདོར་བསྡུས་ནས་བཤད་པ་ཡིན་ན་ང་ཚོ་ག་རེ་གང་བྱས་མི་སྟོང་ཕྲག་ཁ་ཤས་ཅིག་སྐྱབས་མགོན་རིན་པོ་ཆེ་མཉམ་དུ་རྒྱ་གར་ལ་ཚུར་ཆོས་ཐོག་ལ་སླེབས་བྱས་སྐྱབས་མགོན་རིན་པོ་ཆེ་གིས་རྒྱ་གར་གཞུང་དང་མཉམ་དུ་འབྲེལ་བ་བྱས་བྱས་གང་ལྟར་རྒྱལ་ཁབ་གཞན་དང་མ་འདྲ་བ་གི་རེད་བ། ཨ་ནི་རྒྱ་གར་ལ་ཡར་དེ་ག་རེ་ཟེར་བ་འབྲེལ་བ་བྱས་རྒྱ་གར་གཞུང་དང་མཉམ་དུ་འབྲེལ་བ་བྱས་བྱས་གང་ལྟར་སོ་སོ་མི་རིགས། སོ་སོ་གི་སྐད་སོ་སོ་གི་རིག་གཞུང་མ་བརླག་ཡ་ཆེད་དུ་ལ་ལོག་ཏུ་སློབ་གྲྭ་བཙུགས་ཡ་ལ་སོགས་པ། ཨ་ནི་ལོག་ཏུ་ཡ་གཞིས་ཆགས་བཙུགས་ཡ་ལ་སོགས་པ་དེ་འདྲའི་གི་འབད་བརྩོན་གནང་བྱས། ཐབས་ཤེས་གནང་བྱས་དེ་འདྲའི་བྱུང་བཞག་པ་གི་རྐྱེན་ལ་བརྟེན་ནས་ད་བར་དུ་ནང་ལོགས་ལ་ཨ་ནི་ང་རང་ཚོ་གཅིག་གི་རྒྱལ་ཁབ་གཞན་པ་ནང་བཞིན་དཔེ་མཚོན་འདྲ་བོ་བཞག་པ་ཡིན་ན་ཨི་སི་རལ། ཨི་རག་ལེ་བྷ་ནན། ཨ་ནི་སི་རི་ཡ། ད་འདི་ཚོ་ནང་བཞིན་ང་ཚོ་གི་དཀའ་ངལ་ཅིག་སྡུག་པོ་ཅིག་ང་ཚོ་ལ་འཕྲད་ཡོད་མ་རེད་བ། ང་ཚོ་གི་དབུ་ཁྲིད་ཡག་དྲགས་ནས་དབུ་ཁྲིད་ཀྱི་བཀའ་དྲིན་གྱིས། ང་ཚོ་འདི་འདྲས་ཀྱི་དཀའ་ངལ་ཞིག་འཕྲད་མེད་ཡོང་དུས་ནི་ང་རང་ཚོ་གི་ས་ཆ་དང་ང་རང་ཚོ་གི་རྒྱལ་ཁབ་དང་ང་རང་ཚོ་གི་གཅིག་གི་རང་དབང་ཟེར་ནི་གང་དག་ཅིག་ཡོད་རེད་བ། སེམས་པ་ནང་འདི་གི་ཚོར་བ་འདི་ཞེ་པོ་ཞེ་པོ་ཅིག་སླེབས་ཡ་ཅིག་ད་ལྟ་ཡོད་མ་རེད། སོང་ཙང་དེའི་སྐབས་ནས་སྐྱབས་མགོན་རིན་པོ་ཆེ་སྐུ་ལས་དེ་གམ་ཅིག་བསྐྱོན་རྗེས། ད་ལྟ་གི་དུས་རབས་འདིའི་ནང་ལོགས་ལ་མི་ཐོག་གསར་པ་ལབ་དགོས་ར། ཚང་མ་ལོག་གི་ཀླད་པ་གཅིག་ནང་ཀླད་པ་ནང་ལོགས་ལ་ཤུགས་ཆེ་ཤོས་བརྒྱ་ཆ་དང་མ་སོང་ནས་99%ག་རེ་སླེབས་བསྡད་ཡོད་རེད་ཟེར་ན། ངའི་ནང་མི། ངའི་མི་ཚེ། ར་ཏག་ཏག་བཟོ་གི་ཡིན་ད། འདི་ཀླད་པ་ནང་ལ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། རྒྱ་གར་ལ་བཞུགས་མཁན་ཚོ་གི་ཡིན་ན་སྐུ་ལས་ད་ག་རང་རྒྱག་དགོས་རེད་བ། སོ་སོ་ནང་མི་དང་། སོ་སོ་མི་ཚེ་ཆེད་དུ། ཕྱི་རྒྱལ་ཡུལ་གྲུ་ཁག་ནང་ལོགས་ལ་ཕེབས་བསྡད་མཁན་མི་རིགས་བོད་པ་ན་གཞོན་ཚོ་གི་སེམས་པ་ནང་ལོགས་ལ་ད་ག་རང་སོ་སོ་མི་ཚེ་དང་སོ་སོ་ནང་མི་གི་མི་ཚེ་འདི་ར་ཏག་ཏག་བཟོ་གི་ཡིན་བསམ་པ་གི་དེ་འདྲའི་གི་ཀུན་སློང་ཅིག་དང་དེ་འདྲའི་གི་བསམ་བློ་ཅིག་མ་གཏོགས་བོད་བསྟན་པ་ཆབ་སྲིད་གཉིས་སྒང་ལོགས་ལ་ངས་འདི་བྱེད་ཀྱི་དེ་འདྲས་བྱེད་ཀྱི་ཟེར་བ་ཅིག་གི་བསམ་བློ་འདི་འདྲ་ཧ་ལམ་དཔེ་མ་སྲིད་ཅིག་གི་ད་ངས་ཀྱི་མེད་རེད་ཟེར་ནས་ཞུས་བཞག་པ་ཡིན་ན་མ་འགྲིག་པ་ཁྱོན་ནས་ཡོད་མ་རེད། སོང་ཙང་དེ་འདྲའི་ཅིག་ལ་བལྟས་ནས་ད་ད་ལྟ་བར་དུ་ནང་ལོགས་ལ་ང་རང་ཚོ་སྤྱི་བཏང་ནས་འཚོ་བའི་གནས་སྟངས་ཐོག་ནས་རྒྱལ་ཁབ་མི་རིགས་གཞན་དང་མ་འདྲ་བ་གི་ང་ཚོ་ཡར་རྒྱས་ཞེ་པོ་ཅིག་དེ་ཡར་རྒྱས་མགྱོགས་པོ་ཞེ་པོ་ཅིག་ཕྱིན་པ་རེད། སོ་སོ་འཚོ་བའི་གནས་སྟངས་ཐོག་ནས། ཡིན་ནའི་རེད་བ། རྒྱལ་ཁབ་གཞན་དང་བསྡུར་བྱས་ང་ཚོ་བོད་པ་ཚོ་གི་ཨ་ནི་རྩ་དོན་སྒང་ལོགས་ལ་ང་ཚོ་རྗེས་ལུས་ཞེ་པོ་ཅིག་ཐེབས་བསྡད་རེད། རྗེས་ལུས་ཞེ་པོ་ཅིག་ག་རེ་ཟེར་ན་རྒྱལ་ཁབ་གཞན་པ་འདི་ཚོ་སོ་སོ་གི་འཚོ་བའི་གནས་སྟངས་འདི་རྗེས་ལ་བཞག་བྱས་དང་པོ་འདི་ལ་ཁོ་རང་ཚོ་གི་སོ་སོ་གི་རྒྱལ་ཁབ་འདི་སྔོན་ལ་ཡར་བཞག་བྱས། ཨ་ནི་སྐུ་ལས་ཅིག་བསྐྱོན་ཡོད་འདུག་ཨ་ནི་ཁོ་ཚོ་མི་རིགས་གཞན་པ་ད་ད་ལྟ་ང་ཚོ་གི་ངོམ་ཡག་ཅིག་ལ་སྐྱབས་བཅོལ་ནང་ནས་སྐྱབས་བཅོལ་གཞན་དང་མ་འདྲ་བ་བྱས་ནས་བཤད་བསྡད་ཡ་དེ་ག་རེ་རེད་ཟེར་བ་ཡིན་ན། ང་ཚོ་སྐྱབས་བཅོལ་གཞན་དང་མ་འདྲ་བ་ཆགས་ཡ་དེ་ང་ཚོ་ང་རང་ཚོ་འཚོ་བའི་གནས་སྟངས་སོ་སོ་སྒེར་སོ་སོ་གི་འཚོ་བའི་གནས་སྟངས་དེ་ཡར་རྒྱས་བཏང་ཡ་ལ་ང་ཚོ་གི་འབད་བརྩོན་ཞེ་པོ་ཅིག་བྱས་ཡོད་རེད། རྩ་དོན་དང་བོད་རྒྱལ་ཁབ་དང་བོད་མི་རིགས་དང་བོད་རྩ་དོན་སྒང་ལོགས་ལ་ང་ཚོ་གི་ཨ་ནི་འཐུས་ཤོར་ཞེ་པོ་ཅིག་ཕྱིན་བསྡད་ཡོད་རེད། སོང་ཙང་དེ་འདྲས་ཅིག་ཡིན་དུས་ཙམ་པ་ང་ཚོ་མ་འོངས་པ་སྲིད་སྐྱོང་ག་འདྲ་འདྲ་བོ་ཅིག་སླེབས་ཀྱི་ཡོད་ན་རེད། སྤྱི་འཐུས་ག་འདྲ་འདྲ་བོ་ཅིག་ཕེབས་ཀྱི་ཡོད་ན་རེད། དེ་ཚོ་གི་དེ་འདྲའི་སྒང་ལོགས་ལ་ག་གམ་གཅིག་གི་དགོངས་པ་བཞེས་ཡོད་རེད། དེ་འདྲའི་གི་ངང་ནས་ང་རང་ཚོ་གི་ངེས་པར་དུ་མི་མང་དཀྱུས་མ་ཅིག་ཡིན་པའི་ཆ་ནས་དགོངས་པ་བཞེས་ཡ་དེ་གལ་ཆེན་པོ་རེད་བསམ་ས་རུ་ཅིག་དྲན་གྱི་ཡོད། གང་ཟེར་ན། མདང་དེ་རིང་ཉིན་ང་རང་ཚོ་རྒྱལ་ཁབ་ཡོད་པ་གི་ཏན་ཏན་རེད། ང་རང་ཚོ་སྐྱབས་མགོན་རིན་པོ་ཆེ་གིས་དམངས་གཙོ་ཅིག་གསོལ་རས་གནང་ཚར་བའི་རྗེས་ལ། དམངས་གཙོ་འདི་ལག་ལེན་ཅིག་འཁྱེར་བྱས་དམངས་གཙོ་འདིའི་སྒོ་ནང་ནས་ཆབ་སྲིད་ང་ཚོ་འཁྲབ་དགོས་ཡ་དེ་གལ་ཆེན་པོ་རེད། ད་ཡིན་ན་ཆབ་སྲིད་འདི་ང་རང་ཚོ་མི་རིགས་གཅིག་དང་རྒྱལ་ཁབ་གཅིག་ལ་ཡང་ཕན་པ་གི་ཆབ་སྲིད་འདི་འདྲས་ཅིག་འཐབ་ཐུབ་པ་ཡིན་ན་ཡག་པོ་ཡོད་རེད་མ་གཏོགས། སྒེར་སོ་སོ་གི་ཁེ་ཕན་དང་དགའ་དང་མ་དགའ་བ་གི་གནས་སྟངས་གཅིག་ལ་བལྟས་ནས་ཆབ་སྲིད་འཁྲབ་བསྡད་པ་ཡིན་ན། ང་ཚོ་རྒྱལ་ཁབ་དང་མི་རིགས་ལ་ཡང་ཕན་གྱི་རེད་བསམ། ཕན་གྱི་རེད་པས་བྱས་ནས་ཞུས་པ་ཡིན་ན། བརྒྱ་ཆ་100་ཐམ་པ་འདི་གི་ཐུགས་ཕན་ག་གེ་གསོས་ཀྱི་མ་རེད། སོང་ཙང་དཔེ་མཚོན་འདྲ་བོ་བཞག་པ་ཡིན་ན། ད་ང་ད་མདང་དེ་རིང་གཉིས་ལ་དངོས་གནས་དྲང་གནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་བཀའ་བློན་ཁྲི་པའི་སྐབས་ནང་ལོགས་ལ་ཨ་ནི་དགོངས་གཞི་ཅིག་ཡོད་རེད། འདི་ང་ཚོ་སྤྱི་ཚོགས་དྲ་ལམ་ནང་ལ་ཞེ་པོ་ཅིག་ཁྱབ་སྤེལ་བྱུང་རེད། སྤྱི་ཚོགས་ནང་ལོགས་ལ་སྐབས་དེ་དུས་སྤྱི་ཚོགས་དྲ་ལམ་འདི་འདྲ་ཡོད་མ་རེད། སྤྱི་ཚོགས་ནང་ལོགས་ལ་སྐད་ཆ་འདི་ཞེ་པོ་ཅིག་ཁྱབ་སྤེལ་ཅིག་བྱུང་ཡོད་རེད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་ཕྱི་རྒྱལ་རྒྱལ་ཁབ་འདི་ཚོ་གིས་བོད་པ་ཚོ་ཕྱི་རྒྱལ་ཁྲིད་ཀྱི་ཟེར་དུས་ཙམ་པ་དེ་ལ་ཡ་དགག་པ་རྒྱག་མཁན་དེ་ལ་ཡ་རྒྱབ་སྐྱོར་མ་གནང་མཁན་དེ་འདྲས་ཀྱི་བཀའ་བློན་ཁྲི་པ་ཅིག་རེད། ད་ལྟའི་སྐབས་ནང་ལོགས་ལ་ངས་འདུག་བསམ་བློ་བཏང་ཡོང་དུས། ཏན་ཏན་ཁོ་རང་དེའི་སྐབས་ནང་ལོགས་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་དངོས་གནས་དྲང་གནས་དགོངས་པ་བཞེས་སྟངས་དེ་ཡག་པོ་རེད་ཤག་བསམ་ས་རུ་ཅིག་དྲན་གྱི་ཡོད་རེད་བ། སོང་ཙང་ད་ལྟའི་སྐབས་ནང་ལོགས་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་བཟང་ངན་ཡག་པོ་ཐོག་ནས་ཡོང་གི་ཡོད་རེད། སྡུག་ཅག་ཐོག་ནས་ཡོང་གི་ཡོད་རེད། དེ་འདྲ་ཙམ་པ་ང་ཚོ་གི་བཟང་ངན་གཉིས་ཀ་ང་ཚོ་གི་དགོངས་པ་བཞེས་བྱས་བཀའ་མོལ་གནང་ཐུབ་པ་ཡིན་ན་ཏན་ཏན་ཁོ་རང་བརྒྱ་ཆ་100་ཐམ་པ་ང་ཚོ་སྤྱི་ཚོགས་ལ་ཡང་ཐུགས་ཕན་གསོ་གི་རེད་དྲན་གྱི་འདུག་རེད་བ། སྐྱབས་རྗེ་ཟམ་གདོང་རིན་པོ་ཆེའི་སྐབས་ནང་ལོགས་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་བཙན་བྱོལ་བོད་མིའི་སྒྲིག་འཛུགས། བོད་མི་རིགས། བོད་རྒྱལ་ཁབ་དོན་དག་ལ་དངོས་གནས་དྲང་གནས་སྐུ་ལས་ཤུགས་ཤུགས་ཞེ་པོ་ཅིག་བསྐྱོན་ཡོད་རེད། སྐུ་ལས་བསྐྱོན་པའི་རྒྱུ་མཚན་འདི་ལ་བརྟག་བྱས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལོ་བཅུ་མཐུད་མཐུད་དུ་བཀའ་བློན་ཁྲི་པ་གནང་བྱས་བཞུགས་ཡོད་རེད། ད་ཡིན་ན་སྟབས་མ་ལེགས་པ་གཅིག་ནང་ལོགས་ལ། ཨ་ནི་2020ནང་ལོགས་ལ། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ནོར་ཝེ་རླུང་འཕྲིན་ཁང་གི་རྩ་འཕྲིན་དྲི་ལན་ཅིག་ནང་ལོགས་ལ། ཨ་ནི་སྤྱི་འཐུས་གྲོས་ཚོགས་ཀྱི་གསུམ་ཆ་གཉིས་ཀྱི་ཁྲིམས་ཞིབ་པ་གསུམ་པོ་འཕོ་འགྱུར་བཏང་བཞག་པའི་འདི་འདྲའི་སྒང་ལོགས་ལ་དྲི་བ་དྲིས་ལན་ཅིག་བྱས་ཡོད་འདུག་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་མང་གཙོ་སྦོ་ལུགས་རེད། འདུག་ཅེས་གསུངས་ཡོད་རེད། ད་ག་ནང་བཞིན་ཅིག་གིས་གང་ལྟར་ད་མདོར་བསྡུས་ནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་སྡོམ་ག་པར་བརྒྱབ་ཡོད་རེད་ལབ་པ་ཡིན་ན། ད་ད་རིང་ཨ་ནི་མི་མང་ཚོ་གིས་དེ་ལ་ཡ་ལན་འདི་མི་མང་ཚོ་གིས་ལན་རྒྱག་གི་རེད་བྱས་ནས་གསུངས་ཡོད་རེད། སོང་ཙང་འདི་འདྲའི་ཅིག་གསུངས་ཡོང་དུས་ཙམ་པ། བོད་མི་སྒྲིག་འཛུགས་ནང་ལ་བོད་པའི་སྤྱི་ཚོགས་ནང་ལོགས་ལ་རྙོག་གླེང་འདི་མུ་མཐུད་ནས་ལོ་གཉིས། ལོ་གཉིས་ལྷག་ཙམ་ཅིག་བསྡད་པ་རེད། ལོ་གཉིས་ལྷག་ཙམ་ཅིག་ནང་ལོགས་ལ་མི་མང་ངོས་ནས་ནི་ཐག་གཅོད་བྱེད་ཐུབ་ཡོད་མ་རེད། མི་མང་དུམ་བུ་གཉིས་ཕྱིན་པ་རེད། མི་མང་ཁག་ཅིག་གིས་ཁྲིམས་ཞིབ་པ་གསུམ་པོ་འཕོ་འགྱུར་བཏང་བཞག་པ་དེ་ལ་རྒྱབ་སྐྱོར་གནང་མཁན་གཅིག་དང་། མི་མང་དུམ་བུ་གཅིག་གིས་ཁྲིམས་ཞིབ་པ་གསུམ་པོ་འཕོ་འགྱུར་བཏང་བཞག་པ་དེ་ལ་ཡང་རྒྱབ་སྐྱོར་མ་གནང་མཁན་བྱས་བྱས་དུམ་བུ་གཉིས་ཕྱིན་པ་རེད། སོང་ཙང་རང་ཉིད་སོ་སོ་འདྲ་བོ་བྱས་ན་སྐབས་དེ་དུས་ག་རེ་འདྲ་བོ་ཅིག་གིས་ར་བ་འདྲ་བོ་ཅིག་བརྒྱབ་བསྡད་པ་ཡིན་ཟེར་བ་ཡིན་ན། ཟམ་གདོང་རིན་པོ་ཆེ་གི་བཀའ་མོལ་འདི་གི་སྤོ་རོ་སྤུ་གུ་ནང་བཞིན། བཙན་བྱོལ་བོད་མི་སྦ་ར་ཁང་འདི་སྤོ་རོ་སྤུ་གུ་ནང་བཞིན། གང་ལ་ཡར་སྤོ་རོ་སྤུ་གུ་གང་ལ་ཡར་འཁྱེར་བྱས་གཡུག་བཞག་པ། སྤུ་གུ་འདི་འགྲོ་མ་ཤེས་ནས་སྤོ་རོ་སྤུ་གུ་འདི་ཡར་འགྲོ་མ་ཤེས་མར་མ་འགྲོ་མ་ཤེས་འདི་འདྲའི་བྱས་ནས་ལྷག་པ་རེད། བཀྲ་ཤིས་བདེ་ལེགས། བསྟན་ཆོས་གྲུབ་ལགས། Happy New Year། ཁྱེད་རང་ལ་ལོ་གསར་པ་གི་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། སོང་ཙང་། སྐབས་དེ་དུས་ང་རང་འདྲ་བོ་བྱས་ན་རེ་བ་ག་རེ་བརྒྱབ་པ་ཡིན་ལབ་པ་ཡིན་ན་ད། མི་མང་གི་ཐག་བཅད་མ་ཐུབ་ཡོང་དུས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཡང་ཁྲི་སྟོང་སྒང་ལ་ཕེབས་བྱས་མི་མང་ལ་ཡ་ཨ་ནི་ལམ་སྟོན་ཅིག་གནང་གི་རེད་བསམ་བསམ་ཅིག་གི་རེ་བ་ཤུགས་ཆེན་པོ་རེ་བ་རྒྱག་བྱས་བསྡད་པ་ཡིན། ད་གང་ལྟར་རིན་པོ་ཆེ་ཁྱོན་ནས་ལམ་སྟོན་འདི་འདྲའི་གང་ཡང་མ་གནང་ཞལ་ཁ་བཙུམ་བྱས་བཞུགས་པ་རེད། སོང་ཙང་། སྐབས་དེ་དུས་ཀྱི་མི་མང་ཚོ་གིས་དགོངས་པ་རྒྱ་ཆེན་པོ་བཞེས་ནས་དེ་རིང་ང་ཚོ་ག་རེ་ཡིན་ན་ཐད་གཏོང་སྒང་ལ་སླེབས་ཡོང་དུས་ཙམ་པ་བོད་སྤྱི་པ་གཅིག་དང་བོད་མི་རིགས་གཅིག་རྡོག་རྩ་གཅིག་སྒྲིལ་སྒང་ལོགས་ལ་འགྱུར་ཐུབ་པ། ཨ་ནི་བོད་པའི་སྤྱི་ཚོགས་ནང་ལ་ལབ་གླེང་མ་ཡོང་བ་བཟོ་ཡ་གི་འབད་བརྩོན་གནང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། གང་ཟེར་ན་སྐྱབས་མགོན་རིན་པོ་ཆེ་དགུང་ལོ་བགྲེས་ནས་བགྲེས་རུ་བགྲེས་ནས་ཕེབས་མཐོ་ནས་མཐོ་རུ་ཕེབས་འདུག་ག་སོང་ཙང་ཨེ་འདྲའི་སྐབས་ནང་ལོགས་ལ་ང་ཚོ་ཚང་མ་ལོག་གི་འགན་ཡོད་རེད། སོང་ཙང་ང་འདྲ་བོ་ཅིག་ལ་ཡིན་ན་འགན་ཡོད་ཙང་ཡོད། འགན་ཡོད་པ་འདི་ཧ་གོ་བའི་ཐོག་ནས་ཨ་ནི་ད་རིང་ངས་ཀྱི་ཐད་གཏོང་འདིའི་སྒང་ནས་སོ་སོ་གི་འགན་འཁྱེར་བའི་ཐོག་ནས་སྐད་ཆ་བཤད་བསྡད་ཀྱི་ཡོད་རེད་བ། སོང་ཙང་ཨ་འདི་སྐབས་དེ་དུས་ཡིན་ན་རྣམ་པ་ཚོ་ཡག་པོ་གཟིགས་པ་ཡིན་ན། སྔོན་འགྲོ་འདི་ཚར་རྗེས་ད་དངོས་གཞི་གི་འོས་བསྡུ་སླེབས་ལ་འགྲན་པའི་གི་སྐབས་མཚམས་འདིའི་ནང་ལོགས་ལ་ནོར་ཝེ་རླུང་འཕྲིན་ཁང་གིས་རྩ་འདྲི་དྲིས་ལན་འདི་འདྲ་ཅིག་བསྐོས་བྱས། ཨ་ནི་ང་ཚོ་འོས་བསྡུ་གི་རླུང་འཚུབ་ཅིག་ཡོད་ར། འོས་བསྡུ་གི་རླུང་འཚུབ་འདི་ཕྱོགས་གཞན་པ་ཅིག་ལ་འཁྱེར་བ་རེད། སོང་ཙང་། ད་རིང་འདྲ་བོ་བྱས་ན་རྣམ་པ་ཚོ་དགོངས་པ་རྒྱ་ཆེན་པོ་བཞེས་དགོས་རེད་བ། ད་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དངོས་གནས་དྲང་གནས་ཆབ་སྲིད་སྒང་ལོགས་ལ་མར་ཅིག་བབས་ཡོང་དུས་ཙམ་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ཆོས་དང་སྲིད་བྱེད་དུས་ཙམ་པ་སྲིད་སྒང་ནས་ཆ་ཚང་2011ནང་ལོགས་ལ་རྒན་ཡོལ་ཞུས་པའི་བརྒྱུད་རིམ་འདི་ལ་བལྟས་བྱས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི། སྤྱི་འཐུས་ཕྱོགས་གཅིག་གིས་ག་རེ་གསུང་གི་ཡོད་ལབ་ན། མི་མང་ཕྱོགས་གཅིག་དང་སྤྱི་འཐུས་ཕྱོགས་གཅིག་གིས་ཨ་ནི་གྲྭ་པ་ཚོ་གི་སྐུ་ཞབས་ཚོ་གི་གྲྭ་པ་ཚོ་གི་ཆབ་སྲིད་ཚང་ནས་འགྲིག་གི་མི་འདུག་སོང་ཙང་། ཆོས་ཕྱོགས་ཀྱི་སྤྱི་འཐུས་འདི་འདྲ་དགོས་ཡ་མི་འདུག་བྱས་བྱས། ད་གང་ལྟར་སྐྱབས་མགོན་རིན་པོ་ཆེ་གིས་སྲིད་ཀྱི་འགན་དབང་ཆ་ཚང་2011ནང་ལོགས་དགོངས་པ་ཞུས་ཚར་བའི་རྗེས་ལ་དེ་འདྲས་ཅིག་གི་བསམ་སྤྱོད་ཅིག་ང་ཚོ་སྤྱི་འཐུས་གྲོས་ཚོགས་ནང་ལ་སླེབས་དགོས་རེད། སྤྱི་ཚོགས་ནང་ལ་སླེབས་བསྡད་དགོས་རེད། སོང་ཙང་འདི་ཚོ་ལ་བལྟས་ནས་ང་ཚོ་སྤྱི་ཚོགས་ནང་ལ་ལབ་གླེང་གླེང་ཟིང་མང་པོ་ཞིག་ཐོན་བསྡད་དགོས་རེད། སོང་ཙང་། ད་ལྟའི་སྐབས་ནང་ལོགས་ལ། ད་ང་རང་ཚོ་དངོས་གནས་དྲང་གནས་གཅིག་གི་ལྷ་སྲུང་མ་ཡིན་ན་རེད། དེ་ག་ནང་བཞིན་གཅིག་གི་ང་ཚོ་སྤྱི་ཚོགས་འགན་འཁྱེར་མཁན་མི་སྣ་གལ་ཆེན་དོན་ཆེན་སྒང་ལ་ཡར་ཞུས་བསྡད་མཁན་ཡིན་ན་རེད། ཚང་མ་ལོག་གི་ཏན་ཏན་ཁོ་རང་དགོངས་པ་རྒྱ་ཆེན་པོ་བཞེས་དགོས་རེད་རེད་བ། སྐྱབས་མགོན་རིན་པོ་ཆེ་དགུང་ལོ་བགྲེས་པོ་ཆགས་བསྡད་པ་དེ་བགྲེས་རུ་བགྲེས་ཕེབས་ཀྱི་ཡོད་པ་དེ་ཚང་མ་ལོག་གི་མཐོང་གི་ཡོད་རེད། ཚང་མ་ལོག་གི་སེམས་པ་ནང་ལོགས་ལ་ཚོར་བ་སླེབས་ཀྱི་ཡོད་རེད། ཡིན་ནའི་ཁ་ཙམ་ཅིག་ལ། འདི་ཁ་ཙམ་ཅིག་ལ་མ་འཁྱེར་བ་བྱས་སེམས་པ་གཏིང་ནས་འཁྱེར་བྱས་དགོངས་པ་རྒྱ་ཆེན་པོ་བཞེས་དགོས་རེད་དྲན་བསམ་ས་རུ་ཅིག་དྲན་གྱི་ཡོད་རེད་བ། ད་རེས་སྐབས་ནང་ལོགས་ལ། ལྷ་སྲུང་མ་དང་ཟུར་པ་རྣམ་པ་ཚོ་དམིགས་བསལ་གྱི་ད་རེས་ང་ཟུར་པ་རྣམ་པ་ཚོ་ལ་འབོད་སྐུལ་ཞུ་བསྡད་ཀྱི་ཡོད། ཟུར་པ་རྣམ་པ་ཚོ་གི་འདས་པའི་གི་རྣམ་པ་ཚོ་གི་དུས་ཡུན་འདིའི་སྐབས་ནང་ལོགས་ལ། བཙན་བྱོལ་བོད་མིའི་སྒྲིག་འཛུགས། བཙན་བྱོལ་བོད་མི་རིགས། ཨ་ནི་ད་ག་ནང་བཞིན་བོད་རྩ་དོན་སྒང་ལོགས་ལ་ཏན་ཏན་ཁོ་རང་སྐུ་ལས་བསྐྱོན་ཡོད་རེད། རྣམ་པ་ཚོ་གི་སྐུ་ལས་བསྐྱོན་པ་འདི་ལ་ཐེ་ཚོམ་ཁྱོན་ནས་མེད། སྐུ་ལས་བསྐྱོན་ཡོད་རེད། སྐུ་ལས་བསྐྱོན་པ་ནང་བཞིན་ཅིག་གི་འབྲས་བུ་ཡང་ག་ལ་གང་འཚམ་སྨིན་ཡོད་རེད། ཁ་ཤས་ཅིག་འབྲས་བུ་ཡང་སྨིན་ཐུབ་ཡོད་མ་རེད། ད་ཡིན་ན་རྣམ་པ་ཚོ་ཟུར་པ་ཆགས་ཚར་བའི་རྗེས་ལ་རྣམ་པ་ཚོ་ངོས་ནས་ནི་སྤྱི་ཚོགས་ཅིག་མཐུན་སྒྲིལ་ཡོང་ཡ་དང་། སྤྱི་ཚོགས་འདིའི་ནང་ལོགས་ལ་ལབ་རེས་གླེང་རེས་མེད་པ་བཟོ་ཡ་ལ་རྣམ་པ་ཚོ་ངོས་ནས་བཀའ་སློབ་ལམ་སྟོན་ཡོད་པ་ཡིན་ན་ཐུགས་རྗེ་ཆེ་རེད། དེ་མེད་ན་རྣམ་པ་ཚོ་རྒྱལ་ཡོངས་མར་ཕེབས་ཚར་བའི་རྗེས་ལ་རྒྱལ་ཡོངས་ཀྱི་ངོ་བོ་དང་རྒྱལ་ཡོངས་ཀྱི་རྣམ་པ་རང་འཁྱེར་བྱས་ཨ་ནི་མ་ཎི་རང་བགྲངས་ནས་བཞུགས་བསྡད་པ་ཡིན་ན་དེ་ཡག་པོ་རེད་བསམ་ས་རེད་དྲན་གྱི་ཡོད་རེད་བ། སོང་ཙང་ད་ལྟའི་སྐབས་ནང་ལོགས་ལ་ཡིན་ན་ལྷ་སྲུང་མ་ཡིན་ན་རེད་བ། དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ཆབ་སྲིད་ཀྱི་ཐོག་ནས་2011ནས་རྒྱལ་དབང་ཞུས་ཚར་བའི་རྗེས་ལ། ད་ཆབ་སྲིད་སྒང་ལོགས་ལ་ལྷ་སྲུང་མ་གིས་ཏན་ཏན་ཁོ་རང་རྒྱལ་དབང་ཅིག་ཨ་ནི་མར་རྩ་དགོངས་ཅིག་ཞུས་རྗེས། ཨ་ནི་རྩ་དགོངས་ཞུས་ནས་ཨ་ནི་ཁ་ཚུམ་མེ་བཞུགས་བསྡད་པ་ཡིན་ན་ཡག་པོ་ཡོད་རེད་བསམ་ས་རེད་དྲན་གྱི་ཡོད་རེད་བ། སོང་ཙང་ད་ལྟའི་སྐབས་ནང་ལོགས་ལ་ད་ངས་ཀྱིས་མདོར་བསྡུས་ནས་ཁ་སང་ནས་བཤད་པ་ཡིན་ན། སོ་སོ་འདྲ་བོ་ཅིག་ཡིན་ན་ནམ་ཞག་དུས་རྒྱུན་ནས་རྣམ་པ་ཚོ་2011ནས་ངེད་ཀྱི་ཐད་ཀར་རྒྱལ་མཚན་གཟིགས་བྱས་ཕེབས་བསྡད་མཁན་ཡོད་ན། ཨ་ནི་ཧ་གོ་གི་རེད། གལ་ཏེ་2019ནས་བཟུང་ནས་རྣམ་པ་ཚོ་ངའི་ཐད་ཀར་རྒྱལ་མཚན་གཟིགས་མེད་པ་ཡིན་ན། རྣམ་པ་ཚོ་ལ་ད་རེས་ངས་2019ནང་ལོགས་ལ་ངས་ག་རེ་བཤད་གི་ཡོད་པ་དེ་ངས་ད་རེས་ད་རང་ཅག་བཤད་དགོས་རེད་བ། ང་འདྲ་བོ་ཅིག་ཡིན་ན་ཆོས་ལ་དད་པ་ཡོད་བྱས་བྱས་ཚུན་ཚོད་གཉིས་གསུམ་ཚེ་ལག་པ་ཐལ་མོ་རྒྱག་བྱས་ལྕེ་ལེ་གནང་བྱས་ལོ་ལོ་ཅུང་ཅུང་ཅུང་མ་ཅུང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 ་བྱས་བྱས་བསྡད་དགོས་མཁན་གང་ཟག་ཡང་མེད། ད་ག་ནང་བཞིན་ཆོས་ལ་དད་པ་མེད་བྱས་བྱས་ཆོས་ལ་ཡང་ཁ་བཏང་ནས་འགྲོ་དགོས་མཁན་གྱི་གང་ཟག་དེ་འདྲ་རྩ་བ་རང་ནས་མེད། ཡིན་ན་ད་རེས་ཡ་མཚན་པ་གཅིག་ནང་ལོགས་ལ། ཨ་ནི་སྤྱི་ཚོགས་ནང་ལོགས་ལ་གནས་ཆུང་དགོན་པ་ནས་ཡིན་ཞེས་པའི་གྲྭ་པ་རྡོ་རྗེ་ལགས་ཀྱིས་གནས་ཆུང་གི་ལུང་བསྟན་ལ་ཡང་འགྲེལ་བཤད་ཅིག་བསྐྱོན་ཡོད་འདུག་ཏོག་ཙམ་སོ་སོ་འདྲ་བོ་བྱས་ནས་མི་དཀྱུས་མ་ཅིག་ཡིན་རེད་བ། འདོད་པ་ཁེངས་པོ་ར་བྱུང་མ་སོང་། འདོད་པ་ཁེངས་པོ་བྱུང་མ་སོང་ཞུ་དགོས་ཡ་དེ། གནས་ཆུང་ཆོས་རྒྱལ་ཟེར་ན་ད་ང་རང་ཚོ་བཙན་བྱོལ་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གི་སྲུང་མ། དེ་ག་ནང་བཞིན་བོད་རྒྱལ་ཁབ་བོད་མི་རིགས་ཀྱི་སྲུང་མ་ཁོ་རང་གིས་འགྲེལ་བཤད་སྐྱོན་གྱི་འདུག་ཨ། སྐུ་ཕྲེང་ལྔ་པའི་སྐབས་ནང་ལོགས་ལ་ཨ་ནི། སྟེང་ལྷ་ཡུལ་ནས་མར་སྐུ་ཕྲེང་ལྔ་པ་ཡང་སྲིད་འཁྲུངས་དགོས་ཀྱི་འདུག་བྱས་བྱས་གནས་ཆུང་དང་དཔལ་ལྡན་ལྷ་མོ་གཉིས་ཡར་སྟེང་ལྷ་ཡུལ་ནས་མར་བཏང་བཞག་པ་རེད་བྱས་བྱས། སྐུ་ཞབས་རྡོ་རྗེ་ལགས་ཁོ་རང་གིས་གསུང་གི་འདུག་བ། གལ་ཏེ་དེ་འདྲའི་གི་ས་བཅུ་ཐོབ་པའི་གི་ཨ་ནི་ལྷ་སྲུང་མ་ཡིན་པ་ཡིན་ན། ཨ་ནི་གནས་ཆུང་གིས་ད་རེས་ང་ཚོ་དགེ་བཤེས་ལྷ་རམས་པ་གོ་ཚང་བློ་བཟང་དཔལ་ལྡན་དང་ཨ་ཀྲུག་ཚེ་བརྟན་གཉིས་ཨ་ནི་སྐྱབས་མགོན་རིན་པོ་ཆེའི་བཀའ་བརྩི་གི་མི་འདུག་དབུ་མའི་ལམ་ལ་ཡ་ཆེ་མཐོང་སྤྲད་ཀྱི་མི་འདུག་ཅེས་ཅིག་མང་པོ་ཅིག་འགྲེལ་བཤད་ལོག་པ་སྐྱོན་གྱི་འདུག་དེ་གནས་ཆུང་གི་ལུང་བསྟན་ཕེབས་ཨ་ཡོད་ན་བསམ་གྱི་འདུག་གནས་ཆུང་ས་བཅུ་ཐོབ་པའི་ལྷ་རེད་བ། དགེ་བཤེས་ལྷ་རམས་པ་གོ་ཚང་བློ་བཟང་དཔལ་ལྡན་གྱིས་འགྲེལ་བཤད་གཙང་མ་ཞེ་པོ་ཅིག་བསྐྱོན་སོང་བ། སྤྱི་ཚོགས་ནང་ལོགས་ལ་དེ་དྲ་ལམ་རྙོག་དྲ་ཞེ་པོ་ཅིག་འགྲོ་བསྡད་འདུག་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་གཞིར་བཟུང་གིས་དང་། ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་མང་མོས་ཀྱིས་གཏན་ལ་ཕབ་པའི་གི་སྲིད་བྱུས་དབུ་མའི་ལམ་ལ་རྒྱབ་སྐྱོར་མཐའ་གཅིག་ཏུ་བྱེད་ཀྱི་ཡོད། དེ་ལ་ཡ། དངོས་གནས་དྲང་གནས་མི་མང་གིས་ཡིན་ན་རྒྱབ་སྐྱོར་བྱེད་དགོས་ཀྱི་ཡོད་རེད། ང་རང་ཡིན་ན་མཐའ་གཅིག་ཏུ་རྒྱབ་སྐྱོར་ཡོད། ཡིན་ན་ཡང་། དེང་སང་དེང་སྐབས། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དབུ་མའི་ལམ་ཁ་ལ་འཁྱེར་ནས་ཚོགས་པ་གསར་པ། ཚོགས་པ་སྐྱིད་སྡུག་གསར་པ་བཙུགས་བཞག་མཁན་དེ་ཚོ་ལ་ཡ། རེ་བ་ཡང་མེད། རྒྱབ་སྐྱོར་ཡང་མེད་བྱས་བྱས། དབུ་མའི་ལམ་ཁ་ལ་འཁྱེར་ནས་ཚོགས་པ་གསར་པ་བཙུགས་མཁན་གལ་ཏེ་ཞུ་བ་ཡིན་ན་ཟླ་བ་ཚེ་རིང་གིས་བཙུགས་བཞག་པའི་གི་དབུ་མའི་ལམ་འདི་ལ་ངོ་ལོག་མེད། རྒྱབ་སྐྱོར་མེད། ཡིད་ཆེས་མེད། དད་པ་མེད་བྱས་བྱས། གོ་ཚང་བློ་བཟང་དཔལ་ལྡན་གྱིས་དེ་འདྲའི་བྱས་ནས་འགྲེལ་བཤད་ཅིག་བསྐྱོན་ཡོད་རེད་བ། ད་རེས་གནས་ཆུང་ཆོས་རྒྱལ་གྱིས་ཨ་ནི་ས་བཅུ་ཐོབ་པའི་གི་སྲུང་མ་དེ་འདྲའི་ཅིག་གིས་གོ་ཚང་བློ་བཟང་དཔལ་ལྡན་གྱིས་གནས་ཆུང་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་གི་འདུག་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ལངས་ཕྱོགས་ལ་ཡ་རྒྱབ་སྐྱོར་གནང་གི་མི་འདུག་བྱས་བྱས་བཀའ་ལུང་ཕེབས་ཀྱི་འདུག་བྱས་པ་ཡིན་ན་ང་ཏོག་ཙམ་ཡ་མཚན་པོ་ཚང་ཡོང་གི་འདུག་དཀོན་མཆོག་གསུམ། གནས་ཆུང་ཆོས་རྒྱལ་གྱིས་དེ་འདྲའི་གི་ལམ་ལུང་བསྟན་དེ་འདྲ་ཕེབས་ཨ་ཡིན་ན་བསམ་ས་རོགས་ཅིག་ག་ས་ན་གནས་ཆུང་ཆོས་རྒྱལ་ཟེར་མཁན་དེ་ང་ཚོ་ནང་བཞིན་མི་དཀྱུས་མ་མ་རེད་བ། ད་ཁོ་རང་སྐྱབས་རྗེ་ཁྲི་འཛིན་རིན་པོ་ཆེ་སྐུ་ཐོག་གོང་མ་ཨ་ནི་གནས་ཆུང་མཉམ་དུ་མི་འདྲ་བོ་བྱས་བྱས་བཀའ་མོལ་གནང་ཡས་ཡོད་རེད་ཟེར་ནས་གསུང་གི་འདུག་ང་ད་སྐུ་མཐོང་མ་མྱོང་ར། མི་རྒན་པ་ཚོ་གིས་དེ་འདྲས་གསུང་གི་འདུག་དེ་འདྲས་ཀྱི་བཀའ་མོལ་གནང་ཡས་ཡོད་པ་གི་ལྷ་རེད། སྲུང་མ་རེད་ཟེར་ནས་གསུང་གི་འདུག་སོང་ཙང་དེ་འདྲའི་སྲུང་མ་གཅིག་གིས་དངོས་གནས་དྲང་གནས་མི་ཅིག་ཐབས་ཆག་ཅིག་གིས་རེད་བ། བདེན་པ་ཁྱོན་ནས་མེད་པ། དཔང་རྟགས་ཁྱོན་ནས་མེད་པ་སྐད་ཆ་བཤད་བཞག་པ་འདི་ལྷ་སྲུང་མ་གིས་དེ་འདྲའི་རང་ཅིག་ལུང་བསྟན་ཅིག་གསུང་གི་ཨ་ཡིན་ན་བསམ་ས་རོགས་ཅིག་དྲན་སོང་། སོང་ཙང་དེ་ག་ནང་བཞིན་ཅིག་གིས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་གྱིས། ནམ་ཞག་དུས་རྒྱུན་དུ་ནི་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་ལ་དགག་པ་བརྒྱབ་ནས་འགྲོ་བསྡད་མཁན། དེ་འདྲའི་གཅིག་གི་སྤྱི་འཐུས་གཅིག་གིས་སྐྱབས་མགོན་རིན་པོ་ཆེ་བཀའ་མ་བཅག་པ་དང་སྐྱབས་མགོན་རིན་པོ་ཆེ་ལ་ཡ་གུས་ཞབས་མ་བྱས་པ་འདི་འདྲས་ཀྱི་ལུང་བསྟན་འདི་ནས་ག་འདྲས་ཕེབས་ཀྱི་ཡོད་ན་བསམ་བསམ་རོགས། མདོར་བསྡུས་ནས་བཤད་པ་ཡིན་ན་དེའི་སྐབས་ནང་ལོགས་ལ་ཨ་ནི་སྐུ་ཞབས་རྡོ་རྗེ་ལགས་ཀྱིས་ད་ལྟ་ད་ཁ་ཐུག་རེད་རེད་བ། སྐད་ཆ་འདི་གཡས་གཡོན་སྐུ་ཞབས་རྡོ་རྗེ་ནང་བཞིན་གཡས་གཡོན་བྱས་ནས་བསྐོར་ནས་བཤད་དགོས་ཡ་དང་། ཨ་ནི་ང་གིས་གཡས་གཡོན་བྱས་ནས་བསྐོར་ནས་བཤད་དགོས་ཡ་འདི་འདྲས་གང་ཡང་ཡོད་མ་རེད། དེང་སང་2021དུས་རབས་འདི་གི་མི་ཐོག་ཚང་རྐྱང་བྱེད་དུས་ཙམ་པ། ཨ་ནི་སྐུ་ཞབས་རྡོ་རྗེ་ལགས་ཀྱིས། ཟླ་བ་ཚེ་རིང་། ཟླ་བ་ཕུན་སྐྱིད། དགོངས་དག་དགོངས་དག་ད་ཟླ་བ་ཕུན་སྐྱིད་ཡོད་མ་རེད། མན་ཇུ་རྡོ་རྗེ། སྒྲོལ་མ་ཚེ་རིང་། གང་ལྟར་ཅིག་གི་དབུས་གཙང་གི་སྤྱི་འཐུས་10དང་། ཨ་ནི་མདོ་སྨད་ཀྱི་སྤྱི་འཐུས་10ཚང་མ་ལོ་གཙང་མ་གཙང་རྐྱང་བཟོས་སོང་ང་། ཁོ་ཚོ་སྐྱབས་མགོན་རིན་པོ་ཆེ་བཀའ་བརྩི་མཁན། དབུ་མའི་ལམ་ལ་ཡང་རྒྱབ་སྐྱོར་ཞུ་མཁན། དེའི་སྤྱི་འཐུས་མདོ་སྟོད་ཀྱི་སྤྱི་འཐུས་དང་ཆོས་བརྒྱུད་ཁག་གི་སྤྱི་འཐུས་ཀྱིས་དབུ་མའི་ལམ་མ་བརྩི་མཁན། སྐྱབས་མགོན་རིན་པོ་ཆེ་བཀའ་མ་བརྩི་མཁན་དེ་འདྲས་ཅིག་བཟོས་སོང་ང་། ཨ་ནི་ད་ག་ནང་བཞིན་བཀའ་ཤག་ནང་ལོགས་ལ། བཀའ་ཤག་ཚང་མ་ལ་ཞུ་ཡ་མེད། ཆབ་སྲིད་ཀྱི་དབུ་ཁྲིད་གཙང་མ་བཟོས་སོང་། དེ་ཡས་ད་ལྟ་འོས་བསྡུ་སླེབས་པའི་སྐབས་མཚམས་ནང་ལ། སོང་ཙང་དེ་ཚོའི་གྲས་དེ་ཚོ་གིས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ། ད་2026ལོ་གསར་པ་ཆགས་ཡོང་དུས་ཙམ་པ། ལོ་གསར་པ་ནང་ལོགས་ལ་རེད་བ། ཁ་ལ་ཟ་ཡ་ཅིག་ལས་མེད་ན་མངར་མོ། རེད་བ། མིག་ལ་མཐོང་ཡ་ཅིག་མེད་ན་དཀར་པོ། དེ་འདྲས་ཅིག་ཡོད་པ་ཡིན་ན་ང་རང་ཚོ་སྤྱི་ཚོགས་དངོས་གནས་དྲང་གནས་ཞི་འཇམ་པ། དོན་འགྲུབ་པ། ཡག་པོ་ཅིག་ཡོང་གི་རེད་བ། 2026ལོ་ཡ་གསར་པ་འགོ་བཙུགས་ཡོང་དུས་ནས་ཁ་ལ་ཡ་ཟ་དུས་སྐྱུར་མོ། མིག་གིས་ཕར་མཐོང་དུས་ནག་པོ། དེ་འདྲའི་ཅིག་བཟོས་བསྡད་པ་ཡིན་ན་ཨ་ནི་ང་རང་ཚོ་སྤྱི་ཚོགས་ག་གམ་ཅིག་གི་ལྷིང་འཇགས་པོ་ཅིག་ཡོང་གི་རེད། དེ། ད་མི་ཐོག་གསར་པ་ཚོས་དགོངས་པ་བཞེས་ཡ་རེད། ལྷག་པར་དུ་རྒྱ་གར་ནང་ལ་བཞུགས་བསྡད་མཁན་བོད་མི་ཚོ་གི་དགོངས་པ་བཞེས་ཡ་རེད་བསམ་ས་རུ་ཅིག་དྲན་གྱི་ཡོད། ང་དང་ང་འདྲ་པོ་ཕྱི་རྒྱལ་ནང་ལ་སླེབས་བསྡད་མཁན་ལ་དཀའ་ངལ་ཆེ་ཆེ་ཡོད་མ་རེད། མ་འོངས་པ་ག་འདྲ་རུ་ཆགས་པ་ཡིན་ན་རེད་བ། སོ་སོ་གི་མི་ཚེ་འདི་ག་ལ་གང་འཚམ་ཅིག་འཕེལ་འགྲོ་གི་རེད། ད་མ་འོངས་པ་སྐྱབས་མགོན་རིན་པོ་ཆེ་ཞལ་མ་བཞུགས་པའི་སྐབས་ནང་ལོགས་ལ་དཀའ་ངལ་འཕྲད་ཡ་དེ་རྒྱ་གར་བལ་ཡུལ་འབྲུག་འདི་གསུམ་པོ་ནང་ལ་བཞུགས་བསྡད་མཁན་བོད་པ་ཚོ་ལ་ཏན་ཏན་དཀའ་ངལ་ཞིག་འཕྲད་ཀྱི་རེད། སོང་ཙང་འདི་ཚོ་དགོངས་པ་རྒྱ་ཆེན་པོ་བཞེས་བྱས་ད་རེས་2026གི་འོས་བསྡུ་ནང་ལོགས་ལ་འཆར་གཞི་ལེན་རོགས་གནང་རེད་བ། ད་ག་ནང་བཞིན་གཅིག་གིས་ད་རེས་ང་ཐད་ཀར་རྒྱང་སྲིང་ནང་ལ་སླེབས་ཚར་བའི་རྗེས་ལ་རྣམ་པ་ཚོ་ལ་ག་རེ་ཞུ་འདོད་བྱུང་སོང་ལབ་པ་ཡིན་ན། ད་ང་རང་ཚོ་ག་རེ་ཡིན་ན་མེད་ན་རེད་བ། ད་ལྟའི་སྐབས་ནང་ལོགས་ལ་ཨ་ནི་རྣམ་པ་ཚོ་ཡག་པོ་གཟིགས་དང་། མི་ཟེར་མཁན་དེ་དྲང་དགོས་རེད། མར་ཤི་ནས་འགྲོ་དུས་སོ་སོ་གཅིག་པོ་ཞིག་རེད། ད་དེའི་སྐབས་ནང་ལོགས་ང་ལ་རྒྱབ་སྐྱོར་བྱེད་མཁན། ང་ལ་ཡར་མཚན་བཀོད་མཁན། ང་ལ་ཡར་གཅིག་གིས་ག་རེ་ཟེར་བ་བསྟོད་བསྔགས་བཏང་མཁན། ང་ལ་ཡར་སྨད་ར་བྱེད་མཁན་སུ་གཅིག་ཡོང་གི་མ་རེད། སོ་སོ་ཤི་ནས་འགྲོ་དུས་ངས་ཀྱིས་ག་རེ་བྱས་བཞག་པ་དེ་ང་རང་འཁྱེར་ནས་འགྲོ་ཡ་རེད་མ་གཏོགས། དེ་ལས་ལྷག་འཕྲོས་ང་ལ་རོགས་པ་བྱེད་མཁན་སུ་གཅིག་ཡོང་གི་མ་རེད་ད། སོང་ཙང་དེའི་ཅིག་སེམས་པ་ནང་ལ་འཁྱེར་བྱས། དངོས་གནས་དྲང་གནས་བཀའ་མོལ་གནང་དགོས་དགོས་རེད། ཕྱག་ལས་གནང་དགོས་དགོས་རེད། ག་རེ་ཡིན་ན་དེ་འདྲས་ཅིག་བསམ་བློ་འཁྱེར་བྱས། ཀུན་སློང་དེ་འདྲས་ཅིག་འཁྱེར་བྱས་དགོངས་པ་བཞེས་བྱས། སྤྱི་ཚོགས་ནང་ལོགས་ལ་འཆར་གཞི་ལེན་དགོས་དགོས་རེད་བསམ་ས་རུ་ཅིག་དྲན་གྱི་ཡོད་རེད་བ། འདས་པའི་གི་ལོ་བཞིའི་ནང་ལོགས་ལ་རེད་བ། བདམས་ཐོན་གྱི་སྲིད་སྐྱོང་ཅོ་སྤེན་པ་ཚེ་རིང་གིས་སྤྱི་ཚོགས་ག་གམ་ཅིག་དཀྲུགས་ཡོད་རེད། རེད་བ། གནས་ཆུང་ཆོས་རྒྱལ། ད་དཔེ་མ་སྲིད་ཅིག་གི་ལྷ་སྲུང་མ་དཔེ་མ་སྲིད་ཅིག་གི་ས་ཆུ་ཐོས་པའི་སྲུང་མ་ཡིན་གསུང་གི་ཡོད་རེད་བ། ད་ང་ཚོ་ང་ད་ཞིབ་ཞིབ་ཞིག་དེ་འདྲའི་ག་ལ་འདི་མེད་ད། ག་རེ་ཟེར་ཤེས་ཡོན་དང་དེ་འདྲ་མེད། ཡིན་པ་ཡིན་ན་ད་རེད་བ། ཨ་ནི། སྐྱབས་མགོན་རིན་པོ་ཆེ་དུས་འཁོར་དབང་ཆེན་ཆིབས་བསྒྱུར་བྱེད་ཡ་དེ་དགོས་པའི་དབང་གིས་བྱས་པ་རེད། དེ་མ་ལབ་རང་རང་མཁས་པ་རེད། ད་ག་ད་ཅིག་གི་སྐྱབས་མགོན་རིན་པོ་ཆེ་གི་ད་འདི་ངས་གསལ་པོ་ཞེ་པོ་ཅིག་དྲན་གྱི་ཡོད་རེད་བ། སྐབས་དེ་དུས་2019 20གི་འོས་བསྡུ་ཅིག་འགྲོ་བསྡད་ཀྱི་ཡོད་རེད། སོང་ཙང་འདི་ངས་གསལ་པོ་ཞེ་པོ་ཅིག་དྲན་བསྡད་ཀྱི་ཡོད། དེ་འདྲའི་གི་གནས་ཚུལ་དེ་འདྲའི་ག་རེ་ག་རེ་ཡིན་མིན་ཅིག་དེ་འདྲའི་སྐོར་ནང་ལ། སོང་ཙང་སྐྱབས་མགོན་རིན་པོ་ཆེ་ཨ་ནི་སུའུ་ཙེར་ལན་ལ་ཆིབས་བསྒྱུར་ཅིག་ཕེབས་རྗེས་སྐྱབས་མགོན་རིན་པོ་ཆེ་གིས་སུའུ་ཙེར་ལན་ལ་མི་མང་ཚོ་ལ་ད་རེས་ཡ་རྒན་པས་ད་ལྟ་ད་གང་ལྟར་ཅིག་གིས་ང་ཚོ་སྐད་ལ་མ་སོང་ན་འཕྲོད་བསྟེན་ཨ་ནི་གི་བརྟག་དཔྱད་ཀྱི་ཆེད་དུ་ལ་ཡ་དུས་འཁོར་དབང་ཆེན་ཆིབས་བསྒྱུར་ཅིག་བྱས་པ་ཡིན་བྱས་རྗེས་གསལ་པོ་ཞེ་པོ་ཅིག་གསུང་གི་ཡོད་རེད། ད་འདི་གསུང་དགོས་ཡ་དེ་སྐྱབས་མགོན་རིན་པོ་ཆེ་དགོས་པའི་དབང་གིས་གསུངས་རེད་ཟེར་དུས་ཙམ་པ་དེ་འདྲ་མ་གསུང་རང་གསུང་ཅིག་འུ་ཐུག་འུ་ཐུག་ནས་ཨ་ནི་གསུང་དགོས་རེད་མདོག་མདོག་ད་སྤེན་པ་ཚེ་རིང་གིས་འདི་འདྲ་ཅིག་གསུངས་ཡོད་ད། ང་ཚོ་བདམས་ཐོན་སྲིད་སྐྱོང་ཅོ་སྤེན་པ་ཚེ་རིང་གིས་འདི་འདྲ་གསུངས་ཡོད་རེད། སོང་ཙང་སྐྱབས་མགོན་རིན་པོ་ཆེ་གིས་ད་མདོར་བསྡུས་ནས་བཤད་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་གིས་ཞལ་རྒྱུན་གནང་གི་ཡོད་པའི་བཟོ་འདྲ་བོ་ཅིག་གསུངས་བསྡད་ཀྱི་ཡོད་རེད་བ། ད་དེ་ག་ནང་བཞིན་གྱི་དེ་འདྲའི་གི་རྙོག་དྲ་དེ་འདྲ་རབ་དང་རིམ་པ་ཅིག་སྤྱི་ཚོགས་ནང་ལོགས་ལ་གསུངས་བསྡད་མཁན་ཅིག་ཨ་ནི་གནས་ཆུང་ཆོས་རྒྱལ་ཆེན་པོ་མཆོག་གིས་ཨ་ནི་ བཀའ་ཤག་ལ་ལབ་རེས་དེ་འདྲ་གང་ཡང་མེད། བཀའ་ཤག་གི་ཕྱག་ལས་ཡག་ཐག་ཆོད་གནང་གི་འདུག་བྱས་བྱས་ལུང་བསྟན་ཕེབས་ཀྱི་ཡོད་ན། ད་གནས་ཆུང་ཆོས་སྐྱིད་ག་འདྲ་རོགས་བྱས་ན་ཐེ་ཚོམ་སླེབས་ཡ་དེ་འདྲ་རེད་དོ། སོང་ཙང་། ང་རང་ཚོ་སྤྱི་ཚོགས་འདི་དངོས་གནས་དྲང་གནས་མདོར་བསྡུས་ནས་བཤད་པ་ཡིན་ན། ཨ་ནི། སྐྱབས་མགོན་རིན་པོ་ཆེ་གིས་མི་མང་ལ་མར་དམངས་གཙོ་གསོལ་རས་གནང་བཞག་པ་འདི་མི་མང་ངོས་ནས་དམངས་གཙོ་འདི་ཨ་ནི་འགན་འཁྱེར་ཐུབ་ཀྱི་མི་འདུག་བདག་པོ་རྒྱབ་ཐུབ་ཀྱི་མི་འདུག་ཨ་ནི་དམངས་གཙོ་འདི་ཡར་རང་འཇགས་བཞེས་རོགས་གནང་། ཨ་ནི་དགའ་ལྡན་ཕོ་བྲང་ངོས་ནས་ནི་སྔར་ལམ་ད་ཅིག་གི་ཁྱོད་ཚོའི་སྒྲིག་འཛུགས་འདི་སྔར་ལམ་དགའ་ལྡན་ཕོ་བྲང་གི་ཨ་ནི་འདུག་ཟིན་བྱས་སླེབས་བསྡད་ཡོད་ར། དེ་གི་ལུགས་སྲོལ་འདི་རང་འཇགས་ཅིག་ཡག་ཅིག་བཞེས་རོགས་གནང་བྱས་བྱས་འདི་འདྲས་ཀྱི་ངོ་བོ་ཙམ། འདི་འདྲས་ཀྱི་འཆར་གཞི་དང་འདི་འདྲས་ཀྱི་འདི་མེད་ན་བསམ་ས་སོ་སོ་རོགས་བྱས་ན་དོགས་པ་རོགས་ཅིག་སླེབས་ཡོང་གི་འདུག་ར། སོང་ཙང་འདི་ཡིན་དུས། ད་ད་རེས་ངས་ཀྱི་མི་དཀྱུས་མ་ཅིག་ཡིན། བོད་པ་དཀྱུས་མ་ཅིག་ཡིན། བོད་པ་རྡོག་རྩ་གཅིག་སྒྲིལ་བོད་པའི་སྤྱི་ཚོགས་ནང་ལོགས་ལ་ལབ་རིང་ལེན་རིང་མེད་པ་ཅིག་ཡོད་པ་ཡིན་ན་དགའ་མོས་བྱེད་མཁན་གྱི་བོད་པ་ཅིག་ཡིན། སོང་ཙང་ད་རེས་ལག་ཐལ་མོ་གཉིས་རྒྱག་བྱས་ང་རང་ཚོ་གི་བོད་པའི་གི་ཨ་ནི་སྤྱི་ཚོགས་ནང་ལོགས་ལ་རེད་བ། ལྷ་སྲུང་མ། ད་ངས་ལྷ་སྲུང་མ་ཟེར་དུས་ཙམ་པ་ཚང་མ་ལ་ཞུ་གི་ཡོད་ད། ལྷ་གཅིག་གི་མིང་སྲུང་མ་གཅིག་གི་མིང་གང་ཡང་འབོད་ཀྱི་མེད། ལྷ་སྲུང་མ་ཚང་མ་ལོ་ལ་སྙིང་གཏིང་ནས་འབོད་སྐུལ་ཡིན་རེད་བ། ང་རང་ཚོ་སྤྱི་ཚོགས་ལྷིང་འཇགས་པོ་ཡོང་དང་མ་ཡོང་ཟེར་གི་དེ་རྣམ་པ་ཚོ་གི་ཕྱག་ལ་ཡ་རག་ལས་ཀྱི་འདུག་སོང་ཙང་ང་ཚོ་མི་དཀྱུས་མ་ནི་མི་རྟག་པ་ཡིན། མི་རྟག་པ་ཡིན། མུ་སྟེགས་པ་ཡིན། རྨོངས་དད་མ་ཧ་མ་གོ་མཁན་ལྐུགས་པ་ཅིག་ཡིན། དེ་ཡིན་དུས་མ་འོངས་པ་ནི་ཨ་ནི་རྣམ་པ་ཚོ་གི་བརྒྱ་ཤོག་གི་བརྒྱ་དཔོན། བརྒྱ་ཤོག་གི་ལྡིང་དཔོན། དེ་ནི་ཡར་སླེབས་པ་ཡིན་ན་རང་བཙན་ཚོགས་ཆུང་གི་ཚོགས་གཙོ། ས་གནས་འཐུས་ཚོགས། དེ་ནི་ཡར་སླེབས་པ་ཡིན་ན་སྤྱི་འཐུས། དེ་ནི་ཡར་སླེབས་པ་ཡིན་ན་སྲིད་སྐྱོང་། དེ་ནི་ཡར་སླེབས་པ་ཡིན་ན་བཀའ་ཤག་ཚང་མ་ལོ་རྣམ་པ་ཚོ་གི་ལུང་བསྟན་གནང་བྱས་ཨ་ནི་འདུག་གནང་བཞག་པ་ཡིན་ན། ང་རང་ཚོ་ཡིན་ན་སྤྱི་ཚོགས་ནང་ལོགས་ལ་ཁྱོད་ཁ་རེད་སོང་། ང་སྣ་རེད་སོང་། ཁྱོད་རྐུབ་རེད་སོང་། ང་གདོང་རེད་སོང་བྱས་ནས་ཞུ་མི་དགོས་པ། རྣམ་པ་ཚོ་གི་ལུང་བསྟན་གཞིར་བཟུང་གིས་ཨ་ནི་ང་ཚོ་ཚོ་གིས་བསྐོས་བཞག་པ་ཡིན་ན། དེ་ཨ་ནི་བོད་སྤྱི་པ་གཅིག་བོད་མི་རིགས་གཅིག་ད་ག་ནང་བཞིན་གཅིག་གི་ང་རང་ཚོ་ཆོས་དང་རིག་གཞུང་ཚང་མ་ལོ་ལ་ཡ་ཐུགས་ཕན་གསོས་ས་རེད་བསམ་ས་རོ་ཞིག་དྲན་གྱི་ཡོད། འདི་དེ་ངས་ལག་ཐལ་མོ་གཉིས་རྒྱག་བྱས་འབོད་སྐུལ་ཡིན་རེད་བ། དེ་ནས་ད་ང་ཚོ་ད་སླེབས་པའི་ཉེ་དུས་ཚོད་ཐུང་ཐུང་ཅིག་རེད་རེད་བ། ད་ང་ཚོ་འོས་བསྡུ་ཆེན་མོ་དེ་སླེབས་འགྲོ་གི་ཡོད་རེད། ད་འོས་བསྡུ་ཆེན་མོ་འདིའི་ནང་ལོགས་ལ་2019ནས་བཟུང་ནས་ད་བར་དུ་ནང་ལོགས་ལ་ཁ་ན་ན། ལྕེ་ན་ན། བཤད་བཤད་པ་བསྡད་ནས་བཤད་བཤད་པ་ཡོང་བསྡད་མཁན་གང་ཟག་འདི་འདྲས་ཅིག་ཡིན། ང་རང་ཚོ་གི་བོད་སྤྱི་པ་གཅིག་གི་ཨ་ནི་སྐུ་ཚབ་ཅིག་བྱས་བྱས་རྒྱ་གར་ནང་ལ་རྒྱ་བལ་འབྲུག་གསུམ་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡོད་བསྡད་མཁན་བོད་མི་འདི་ཚོ་གིས་བོད་ནང་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་གི་སྐུ་ཚབ་བྱས་བྱས་ད་རེས་ང་ཚོ་གི་སྤྱི་འཐུས་ད་ག་ནང་བཞིན་ཅིག་གི་སྲིད་སྐྱོང་གདམ་ག་ཅིག་སླེབས་ཡོང་དུས་ཙམ་པ། ཁོང་ཚོ་གིས་བོད་ནང་ལ་བཞུགས་བསྡད་མཁན་བོད་མི་ཚོ་གིས་ལྷག་པར་དུ་ཨ་ནི་སྐུ་ལས་མེ་སྲེག་བཏང་བྱས་གྲོངས་བསྡད་མཁན། ད་ག་ནང་བཞིན་བོད་ནང་ལ་རྒྱ་མིའི་བཙོན་ཁང་ནང་ལ་གདུག་རྩུབ་མྱངས་བསྡད་མཁན། ཁོ་རང་ཚོ་སེམས་པ་ནང་ལ་བཅངས་བྱས་ད་རེས་ཁོ་ངའི་ངོ་ཤེས་པ་ཡིན། ཁོ་ངའི་གཞིས་ཆགས་གཅིག་པ་ཡིན། ཁོ་ངའི་ཕ་ཡུལ་གཅིག་པ་ཡིན། དེ་འདྲའི་གཅིག་རོ། རྒྱང་ཐུང་ཐུང་གི་བསམ་བློ་ཅིག་བཏང་བྱས་དེ་འདྲའི་ཅིག་འོས་མ་བླུགས་པ་བྱས། མི་འདི་གིས་བོད་སྤྱི་པ་གཅིག་བོད་མི་རིགས་གཅིག་བོད་རྒྱལ་ཁབ་གཅིག་ལ་ཐུགས་ཕན་གསོས་ཀྱི་རེད་ཨ། དེའི་ནང་ནས་ལྷག་པར་དུ་མི་འདི་གིས་བོད་པའི་སྤྱི་ཚོགས་ནང་ལོགས་ལ་གླེང་སློང་མེད་པ་བཟོ་གི་རེད་ད། དེ་འདྲའི་ཅིག་གི་དགོངས་པ་བཞེས་བྱས། དེ་འདྲའི་ཅིག་གི་འོས་མི་ཅིག་ལ་འོས་འཕེན་རོགས་གནང་བྱས་ཅིག་འབོད་སྐུལ་ཞུ་ཡ་ཡིན་རོ། ད་ཁྱད་མཚར་པོ་རེད་དོ། དངོས་གནས་དྲང་གནས་དཔེ་མ་སྲིད་ཁྱད་མཚར་པོ་རེད་རོ། ད་ང་ཚོ་འདི་དབྱིན་ཇི་ཡིན་ན་ཀོན་ཊོ་བོར་སི་ལབ་ཀྱི་ཡོད་ར། ཨ་ནི། འོས་བསྡུ་ཆེན་མོ་ག་དུས་རོགས་ཅིག་སླེབས་པ་ཡིན་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་རེད་བ། ཨ་ནི་འཆར་གཞི་སྒྲིག་བྱས་སླེབས་ཀྱི་འདུག་བ། ད་ལྟ་ཅིག་གི་གནས་ཆུང་གི་སྐོར་ལ་རེད་བ་བྱས་ན། དྲི་བ་དྲི་མཁན་དང་། ཨ་ནི་སྐུ་ཞབས་འདི་དང་ཡང་དེའི་ནང་ལོགས་ལ་མི་ཁ་ཤས་ཅིག་གིས་དངོས་གནས་དྲང་གནས་འཆར་གཞི་སྒྲིག་བྱས་ཨ་ནི་སྤྱི་ཚོགས་ནང་ལོགས་ལ་མ། ཅིག་དྲི་བ་དྲི་མཁན་གྱིས་དྲི་བ་དྲི་ག་བྱས། འགྲེལ་བཤད་སྐྱོན་མཁན་ཅིག་གིས་འགྲེལ་བཤད་སྐྱོན་ག་བྱས་བྱས། གང་ལྟར་ཕྱོགས་གཅིག་ལ་ཡ། འོས་བསྡུ་ལམ་འདི་གཙང་མ་བཟོ་བ། ཨ་ནི་ཕྱོགས་གཅིག་ལ་ཡང་འོས་བསྡུ་ལམ་འདི་བཀག་ཡག་གི་འབད་བརྩོན་བྱས་བསྡད་པ་འདི་གསལ་པོ་ཞེ་པོ་ཅིག་མཐོང་གི་འདུག་བ། དེ་མ་གཏོགས་གཅིག་གིས་དེ་འདྲའི་གི་གནས་ཆུང་གི་ དངོས་གནས་དྲང་གནས་ལུང་བསྟན་རྩ་བ་རང་ནས་རྩ་བ་རང་ནས་ཕེབས་ཀྱི་མ་རེད། ས་བཅུ་ཐོབ་པའི་གི་སྲུང་མ་ཅིག་རེད། ས་བཅུ་ཐོབ་པའི་གི་སྲུང་མ་དེ་གིས་གོ་བ་ཆེན་བློ་བཟང་དཔལ་ལྡན་དང་ཨ་འབྲུག་ཆོས་ལྡན་མིང་བོས་ཡོད་མ་རེད་རོ། ཡིན་ན་གསལ་པོ་གསལ་རྐྱང་རེད། ད་ག་ནང་བཞིན་སྐུ་ངོ་སྲས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། ཁོང་ཚོ་གསུམ་ཨ་ནི་དེ་འདྲའི་གཅིག་གི་བོད་སྤྱི་པ་གཅིག་དང་བོད་རྒྱལ་ཁབ་དང་བོད་རྩ་དོན་ནང་ལོགས་ལ་གནོད་བཞག་མཁན་གྱི་གང་ཟག་ཡིན་དང་མིན་ས་བཅུ་ཐོབ་པའི་གི་ལྷ་སྲུང་མ་ཨ་ནི་གནས་ཆུང་ཆོས་རྒྱལ་གྱིས་མཁྱེན་གྱི་རེད། 100%མཁྱེན་གྱི། ཡིད་ཆེས་100%ཐམ་པ་ཡོད། དད་པ་100%ཐམ་པ་ཡོད། རྩ་བ་རང་ནས་དེ་འདྲའི་ལུང་བསྟན་ཕེབས་ཀྱི་མ་རེད་རོ། གང་ཟེར་ན་ཁོང་ཚོ་གི་གསུམ་ཁོ་རང་ཡོད་མ་རེད། ད་ལྟ་ངའི་མིང་བོས་བཞག་པའི་སྤྱི་འཐུས་གསུམ་གྱིས་དེ་འདྲའི་ཨ་ནི་དབུ་མའི་ལམ་ལ་ཡང་དགག་པ་རྒྱག་པ་དང་དབུ་མའི་ལམ་ལ་ཡང་རྒྱབ་སྐྱོར་མ་བྱས་པ་དང་ཨ་ནི་གཅིག་གིས་སྐྱབས་མགོན་རིན་པོ་ཆེ་གི་བཀའ་ལ་མ་བརྩི་བ་དང་སྐྱབས་མགོན་རིན་པོ་ཆེ་ལ་ཡང་མཚན་སྨད་ཞུས་བཞག་པ་དེ་འདྲ་ཡོད་ཁོ་རང་ཡོད་མ་རེད། སོང་ཙང་དེ་འདྲའི་མེད་པ་གཅིག་གནས་ཆུང་ཆོས་རྒྱལ་གྱི་ཡོད་རེད་བྱས་བྱས་ལུང་བསྟན་རྩ་བ་རང་ནས་ཕེབས་ཀྱི་མ་རེད། འདི་ཚང་མ་ག་རེ་འཆར་གཞི་སྒྲིག་བྱས་རེད་བ། འོས་བསྡུ་གི་སྐབས་མཚམས་ལ་འོས་བཀག་ཡག་ཨ་ནི་ཕྱོགས་གཅིག་ལ་འོས་གཙང་མ་བཟོ་ཡག་ལམ་གཙང་མ་བཟོ་ཡག་དེ་འདྲའི་གི་ཨ་ནི་ཕྱག་ལས་ཅིག་གནང་བྱས་ཕེབས་ཀྱི་ཡོད་ན་འདི་དངོས་གནས་དྲང་གནས་བློ་ཕམ་པ་གཅིག་དང་དེ་གི་སྐྱབས་མགོན་རིན་པོ་ཆེ་གི་སྐུ་གཟུགས་ལ་ག་གམ་ཅིག་ཕན་གྱི་རེད། དེ་གི་དངོས་གནས་དྲང་གནས་མི་དེ་འདྲའི་གཅིག་གིས་སྐྱབས་མགོན་རིན་པོ་ཆེ་དངོས་གནས་དྲང་གནས་ད་དུང་ཡིན་ན་དགུང་ལོ་མང་པོ་ཅིག་བཞུགས་ཡ་ལ་ཐུགས་ཕན་གསོ་ཡ་གི་བཀའ་མོལ་གནང་གི་འདུག་ད་ཨ་ནི་ཡང་ག་འདྲས་ཀྱི་བཀའ་མོལ་གནང་གི་འདུག་འདི་མི་མང་ཚོ་གིས་ཚོད་དཔག་བྱེད་ཡ་རེད་བསམ་བསམ་རོ་ཅིག་དྲན་གྱི་ཡོད་རེད་བ། ད་ང་ཚོ་འདི་འདྲའི་སྒང་ལ་སླེབས་ཡོང་དུས་ཙམ་པ་སྤེན་པ་ཚེ་རིང་གི་ཕྱོགས་དང་ཨ་ནི་གཅིག་གཅིག་གཅིག་གི་ཕྱོགས་ཟེར་ནས་སྐད་ཆ་བཤད་ཡ་རྩ་བ་རང་ནས་ལྷག་ཡོད་མ་རེད་ད། ད་རེས་འདི་ན་ལྷག་ཡོད་མ་རེད་ད། ད་རེས་གནས་ཆུང་ཆོས་རྒྱལ་ཆེན་པོ་མཆོག་གིས་རེད་བ། དངོས་གནས་དྲང་གནས་འོས་བསྡུ་དང་སྦྲགས་བྱས་དེ་འདྲས་ཀྱི་ལུང་བསྟན་རྩ་བ་རང་ནས་ཕེབས་ཀྱི་མ་རེད། ངས་ཚིག་ཐག་ཆོད་པོ་ཐོག་ནས་བཤད་དགོས། རྩ་བ་རང་ནས་ཕེབས་ཀྱི་མ་རེད། གནས་ཆུང་ཆོས་རྒྱལ་ཆེན་པོ་མཆོག་ས་བཅུ་ཐོབ་པའི་གི་སྲུང་མ་ཡིན་བྱས་བྱས་གསུང་གི་ཡོད་ན་གནས་ཆུང་ཆོས་རྒྱལ་ཆེན་པོ་མཆོག་གིས་འདས་མ་འོངས་ཕུགས་འཕྲལ་ཕུགས་རྒྱང་གསུམ་ཚང་མ་གཟིགས་ཐུབ་མཁན་མཁྱེན་ཐུབ་མཁན་རྟོགས་ཐུབ་མཁན་གྱི་སྲུང་མ་གཅིག་རེད། དེ་འདྲའི་སྲུང་མ་གཅིག་གིས་ཨ་ནི་འོས་བསྡུ་དང་སྦྲགས་བྱས་དེ་འདྲས་ཀྱི་བཀའ་མོལ་རྩ་བ་རང་ནས་གསུང་གི་མ་རེད། སོང་ཙང་དེ་ཚོ་ཚང་མ་ག་རེ་སྒྲིག་བཞག་པའི་འཆར་གཞི་སྒྲིག་བཞག་པའི་གི་འོས་བསྡུ་སྐབས་ནང་སླེབས་འདུག་སོང་ཙང་དེ་འདྲའི་དྲན་དེ་ཚོ་ཏན་ཏན་ཁོ་རང་ད་རེས་འོས་བསྡུ་འགན་འཛིན་ཚོ་གིས་ད་འདིའི་སྒང་ལོགས་ལ་ཕྱག་ལས་ག་རེ་གནང་གི་རེད། འདིའི་སྒང་ལོགས་ལ་འོས་བསྡུ་འགན་འཛིན་ཚོ་གིས་ཨ་ནི་ལག་ལེན་ག་འདྲས་འཁེལ་གྱི་རེད་བ། ལགས་སོ་བཀྲ་ཤིས་ལགས། ངས་ཁྱོད་རང་ཐུག་གི་ཡོད། སོང་ཙང་དེ་འདྲའི་སྐབས་ནང་ལོགས་ལ་རེད་བ། མི་མང་ཚོ་གིས་ཏན་ཏན་ཁོ་རང་དགོངས་པ་རྒྱ་ཆེན་པོ་བཞེས་དགོས་རེད་བསམ་བསམ་རོ་ཞིག་དྲན་གྱི་ཡོད། ཨོ་བཀྲ་ཤིས་བདེ་ལེགས། ཨ་ལོ། ཁྱོད་རང་སྐད་ཅིག་གོ་གི་མི་འདུག་ཨ་ལོ་ཚེ་བཀྲ་ཤིས་ལགས། ག་རེ་བྱས་ད། ཨོ་ཚེ་བཀྲ་ཤིས་ལགས། ཁྱོད་རང་ཡང་ཅིག་དངོས་གནས་དྲང་གནས་སྤྱི་པ་ཅིག་ལ་ཕན་ཡག་གི་བཀའ་མོལ་འདི་འདྲས་གནང་ཡག་ཡོད་པ་ཡིན་ན་ཡང་བརྗོད་ཅིག་བཏང་ཤོག་ད་ངས་ཡང་བརྗོད་མཐུད་གོ། ད་ལྟ་མཐུད་པས་ན་ནི་ཁྱོད་རང་གི་སྐད་དེ་གོ་གི་མི་འདུག་ངས་གོ་གི་མི་འདུག་ག་ཙམ་རྒྱབ་ལོགས་ལ་ཅིག་འདི་རྒྱབ་ཀྱི་སྐད་དེ་ཡོང་བསྡད་པ་མ་གཏོགས་ཁྱོད་རང་སྐད་དེ་ཞེ་དྲག་གོ་གི་མི་འདུག་ཨ། ཁྱེད་རང་ཡང་བརྗོད་ཅིག་ང་ལ་ཡ་མགྲོན་ཤོག་ཅིག་བཏང་ཤོག་ད་ངས་ཁྱོད་རང་ཡར་བཙུགས་གོ། ཨོ་འདི་ཡིན་འདི་ཡིན་འདུག་ད་རེས་དངོས་གནས་དྲང་གནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་རེད་བ། བཀའ་མོལ་ག་རེ་འདྲ་གནང་གི་ཡོད་ན། བཀའ་མོལ་འདི་འདྲས་གནང་བའི་སྐབས་ནང་ལོགས་ལ་དངོས་གནས་དྲང་གནས། བཀའ་མོལ་ག་རེ་འདྲ་གནང་གི་ཡོད་ན་བཀའ་མོལ་འདི་ཚོ་གྲས་དངོས་གནས་དྲང་གནས་གཟབ་གཟབ་སིབ་སིབ་བྱས་བྱས་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། རེད་བ། རིགས་གཅིག་གིས་ཡང་ང་ཚོ་གནས་ཆུང་ཆོས་རྒྱལ་དང་སྦྲགས་བྱས་ཐལ་ཆ་དོད་པོ་གི་བཀའ་མོལ་ཞེ་པོ་འདི་འདྲ་གནང་བསྡད་ཀྱི་འདུག་དེ་ཚོ་གིས་ང་ཚོ་སྤྱི་ཚོགས་ནང་ལོགས་ཐུགས་ཕན་ཁྱོན་ནས་གསོ་གི་མ་རེད། ཐུགས་ཕན་ཕར་གསོ་ཡ་ཕར་བཞག་བྱས་རེད་བ། ང་ཚོ་སྤྱི་ཚོགས་ལ་ཡང་གནོད་སྐྱོན་ཡོང་གི་རེད། སོང་ཙང་འདི་ཚོ་ཚང་མ་དགོངས་པ་བཞེས་དགོས་རེད། ང་རང་ཚོ་སྤྱི་ཚོགས་ནང་ལ་ང་ཚོ་གལ་ཆེན་པོ་གལ་མ་རེད། ང་ཚོ་གནས་དང་མ་གནས་ཟེར་ཡ་དེ་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚེ་གནས་དང་མ་གནས། བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་གནས་དང་མ་གནས། བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་དམངས་གཙོ་ལམ་ལུགས་ནང་ལ་འགྲོ་དང་མ་འགྲོ་དེའི་སྒང་ལོགས་ལ་གནས་དགོས་པ་རེད་མ་གཏོགས་ང་ཚོ་སྒེར་གཅིག་ལ་ཡ་བསམ་བློ་བཏང་ང་ཚོ་སྒེར་གཅིག་འདོད་པ་འགྲུབ་དང་མ་འགྲུབ་ཀྱི་ཨ་ནི་སེམས་པ་ནང་ལ་འཁྱེར་བྱས་ང་ཚོ་གིས་བཀའ་མོལ་གནང་བསྡད་པ་ཡིན་ན་ང་ཚོ་སྤྱི་ཚོགས་ནང་ལ་ཐུགས་ཕན་ཁྱོན་ནས་གསོ་གི་མ་རེད། སོང་ཙང་འདི་ཚོ་གྲས་འདི་ཚོ་ང་རང་ཚོ་ང་དང་ང་འདྲ་བོ་སུ་འདྲ་བོ་ཅིག་གིས་ང་ཚོ་སྤྱི་ཚོགས་ནང་ལོགས་ལ་མ་འོངས་པ་ད་ཕལ་ཆེར་དོན་ཐོག་ཁག་པོ་རེད་མ་རེད་བསམ་ས་དྲན་གྱི་མེད། མ་འོངས་པ་ཐོན་ཡག་གི་དེ་འདྲས་ཀྱི་འཆར་གཞི་ཡོད་པ་ཡིན་ན་དེ་ཚོ་བཀའ་མོལ་དེ་ཚོ་གནང་ཡོང་དུས་ཙམ་པ་ཏན་ཏན་ཁོ་རང་ངེས་པར་དུ་དགོངས་པ་བཞེས་རོགས་གནང་བྱས་ནས་ཞུ་ཡ་གཅིག་དེ་ཡིན་རེད་བ། དེ་ནས་ད་རིང་ངས་འདུག་སྐད་ཆ་བཤད་བསྡད་དུས་རྣམ་པ་ཚོ་དེ་ནས་མར་གཟིགས་བསྡད་མཁན་ཚོ་གིས་དངོས་གནས་དྲང་གནས་བརྗོད་གཞི་འདིའི་སྒང་ལོགས་ལ་བཀའ་མོལ་གནང་ཡག་གི་འདོད་པ་ཡོད་མཁན་དེ་འདྲ་མང་པོ་ཅིག་ཡོད་ས་རེད། རྣམ་པ་ཚོ་ངེས་པར་དུ་ཕེབས་རོགས་བྱེད་རེད་བ། ང་རང་ཚོ་འོས་བསྡུ་ཆེན་པོ་སླེབས་འགྲོ་ཡོད་རེད། འོས་བསྡུ་ཆེན་པོ་འདི་དང་སྦྲགས་བྱས་ཨ་ནི་འོས་བསྡུ་ཆེན་པོ་འདིའི་སྒང་ལོགས་ལ་ཨ་ནི་ཐུགས་ཕན་གསོ་ཡག་གི་བཀའ་མོལ་འདི་ཚོ་དང་ཨ་ནི་རྣམ་པ་ཚོ་སེམས་པ་ནང་ལོགས་ལ་ག་རེ་ཡོད་པ་དེ་སྤྱི་ཚོགས་ལ་ཡར་ཕན་པ་གི་བཀའ་མོལ་གསུང་མཁན་ག་འདྲ་རོགས་ཅིག་ཡོད་ན། ང་ལ་ཡར་འདོད་པ་ཞུ་མོས་མཐུན་ཞུ་མཁན་ཡིན་ན་འདྲ་འདུག་མོས་མཐུན་མ་ཞུ་མཁན་ཡིན་ན་ག་འདྲ་རོགས་ཅིག་ཡིན་ན་རྣམ་པ་ཚོ་ང་ལ་མགྲོན་ཤོག་བཏང་ཡོང་དང་ངས་མཐུན་རྐྱེན་གནང་གི་ཡིན་ད། འོ་དེ་ཨ་ནི་དམིགས་བསལ་གྱི་དེ་ལས་ལྷག་སྒྲོན་གྱིས་ང་ལ་ཨ་ནི་ཞུ་ཞུ་འདི་འདྲའི་བཤད་བཞག་འདི་འདྲ་ག་ཡེ་མེད། གང་ལྟར་2026ནང་ལོགས་ལ་རང་ཉིད་སོ་སོ་འདྲ་བོ་བྱས་ན་ཡུ་རོབ་ངོས་ནང་ནས་སྤྱི་འཐུས་ཡར། སྤྱི་འཐུས་ཡར་ལངས་ཡག་གི་ཐག་གཅོད་བྱས་ཚར་ཡིན། གསལ་བསྒྲགས་བྱས་ཚར་བ་ཡིན། ལངས་དགོས་ཡག་གི་རྒྱུ་མཚན་རྣམ་པ་ཚོ་ལ་ཞུས་ཚར་བ་ཡིན། ཨ་ནི་ཡང་སྤྱི་འཐུས་གཞན་པ་ནང་བཞིན་སྤྱི་ཚོགས་དྲ་ལམ་ནང་ལ་ཡོང་བྱས་བགྲོ་གླེང་བྱེད་ཡག་དང་། དེ་འདྲས་ཀྱི་བསམ་བློ་དེ་འདྲས་དམིགས་བསལ་གྱི་གང་ཡང་མེད། ག་ཞིག་ལབ་པ་ཡིན་ན། སྤྱི་འཐུས་བཞེངས་མཁན་གཞན་དང་ང་གཉིས་བར་དུ་ནང་ལ་ཁྱད་པར་ཆེན་པོ་ཞེ་པོ་ཡོད། ང་ནི་2019ནས་བཟུང་ནས་རྣམ་པ་ཚོ་མདུན་ལ་ཡང་མདུན་བསྟུན་གདོང་བསྟན་བྱས་འགན་འཁྱེར་ནས་སྐད་ཆ་བཤད་བསྡད་མཁན་གྱི་གང་ཟག་གཅིག་གིས་དམིགས་བསལ་གྱི་ད་རིང་རྣམ་པ་ཚོ་གི་ཨ་ནི་སྐད་འཕྲིན་འདི་འདྲའི་ནང་ལ་ཡོང་བྱས་ཨ་ནི་ཡང་ང་སྤྱི་འཐུས་ལངས་དགོས་ཡ་གི་ཨ་ནི་དམིགས་ཡུལ་དང་གོ་བ་རྒྱུ་མཚན་བཤད་དགོས་ཡ་གི་དམིགས་བསལ་གྱི་ཨ་ནི་འདི་འདྲའི་གང་ཡང་མེད། སོང་ཙང་ང་2019ནས་བཟུང་ནས་ད་བར་དུ་ནང་ལོགས་ལ་ང་རང་སྤྱི་ཚོགས་དྲ་ལམ་ནང་ལ་གདོང་བསྟན་བྱས་འགན་འཁྱེར་ནས་སྐད་ཆ་བཤད་བསྡད་ཀྱི་ཡོད་ཙང་དེ་ལས་ལྷག་སྒྲོན་དང་དེ་ལས་ཀྱི་གྲ་རྒྱས་པ་འདི་འདྲའི་ང་ལ་ཨ་ནི་སྐད་འཕྲིན་འདི་འདྲའི་ནང་ལ་ཡོང་ཨ་ནི་ཡང་ཅིག་གི་བགྲོ་གླེང་རྣམ་པ་སྟོན་བྱས་དྲི་བ་དྲིས་ལན་རྒྱབ་ཡག་གི་འདི་འདྲ་གང་ཡང་མེད། སོང་ཙང་སྤྱི་འཐུས་སྒང་ལ་བཞེངས་དང་ཅིག་བཞེངས་ཡ་ཡིན། གསལ་བཤད་བྱས་ཚར་བ་ཡིན། བཞེངས་དགོས་ཡག་གི་གོ་བ་རྒྱུ་མཚན་ངེད་ཀྱི་རྣམ་པ་ཚོ་ལ་ཞུས་ཚར་བ་ཡིན། སོང་ཙང་ཨ་ནི་རྣམ་པ་ཚོ་གིས་དངོས་གནས་དྲང་གནས་རྒྱབ་སྐྱོར་གནང་དགོས་ཀྱི་འདུག་དང་གནང་དགོས་ཀྱི་མི་འདུག་རྣམ་པ་ཚོ་གིས་སོ་སོ་གི་བདག་དབང་རེད། སོ་སོ་གི་བདག་དབང་འདི་ངེས་པར་དུ་བེད་སྤྱོད་ཡོད་པའི་ཐོག་ནས་ཨ་ནི་བདག་དབང་འདི་བེད་སྤྱོད་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ད་རྣམ་པ་ཚོ་དེ་ལ་ཡང་མཐུན་འདོད་ཡོད་མཁན་དེ་འདྲ་མང་པོ་ཞིག་འདུག་ད་ངས་ཡང་ད་བསོད་ནམས་ཨ་ནུ་ཐང་ལ་གཅིག་མཐུད་པ་ཡིན། ད་ཁོ་ཨེ་ཌིང་ལ་ནི་བསྡད་བསྡད་ཤག་མཐུད་ཐུབ་ཀྱི་མི་འདུག་ག་རེ་འདྲ་བ་ཡིན་ན་ཧ་གོ་མ་སོང་། ད་ག་ནང་བཞིན་མི་གཞན་པ་འདི་འདྲས་ཡང་མཐུད་འདོད་ཡོད་པ་ཡིན་ན་རྣམ་པ་ཚོ་མགྲོན་ཤོག་བཏང་བཞག་རོགས་བྱེད། ད་ངས་ཏན་ཏན་ཁོ་རང་མཐུད་ཀྱི་ཡིན་ད། རྣམ་པ་ཚོ་ཚང་མ་ལ་དེའི་ནང་ལ་མཐུད་ཡག་གི་འབད་བརྩོན་བྱེད་ཀྱི་ཡིན་རེད་བ། ངས་དེའི་ནང་ལོགས་ལ། མཐུད་ཡོད་ག་རེ་བསོད་ནམས་ཨ་ནུ་ཐང་ལ་ཡོང་གི་མི་འདུག་ཁྱོད། ད་གཞན་པ་ཡོད་པས། གཞན་པ་འདི་འདྲ་ཡར་མཐུད་འདོད་ཡོད་པས། ག་རེ་འདི་ངེད་ཀྱི་ཨེག་སེབ་ཊི། གང་ཞིག་བསོད་ནམས་ལགས་ངས་མཐུད་ཐུབ་མ་སོང་། ཁྱོད་རང་ཨེ་ཌིང་ལ་ནི་བསྡད་བསྡད་ཀྱི་འདུག་མཐུད་ཐུབ་ཀྱི་མི་འདུག་ད་གིན་བཀྲ་ཤིས་ཚེ་རིང་ལམ་སང་མཐུད་ཐུབ་སོང་། ད་ནི་ཁོ་རང་ཡང་དེ་ཞུ་མ་སོང་། བསོད་ནམས་ལགས་ཡང་བསྐྱར་མར་ཅིག་བསད་ནས་ཡང་བསྐྱར་ཅིག་བཏང་གནང་དང་། གཅིག་བྱས་ན། དེ་ནི་མར་ཐུག་ཐུབ་མ་ཡོང་། ག་རེ་ཞིག་ཐུག་ཐུབ་མ་སོང་བསོད་ནམས་ལགས། ཡང་བརྗོད་ཅིག་བཏང་གནང་དང་བསོད་ནམས་ལགས། གཅིག་བྱས་ན། ད་ག་རང་ཡིན། ད་གང་ལྟར། དེ་གི་ཡང་གཞན་པ་འདི་འདྲའི་ཐུག་འདོད་ཡོད་ན་ནི་རྣམ་པ་ཚོ་ཡང་མགྲོན་ཤོག་ཅིག་བཏང་རོགས་གནང་། སྐར་མ་གཅིག་གཉིས་ཤིག་ང་སྒུག་གི་ཡིན། ཨ་ནི། དེ་ནས་ཐུག་མ་ཐུབ་ན། བྱེད་ཡ་ར་ཞུ་རག་གི་མི་འདུག་ད་གིན་བཀྲ་ཤིས་རྡོ་རྗེ་ངས་ཐུག་ཐུབ་སོང་། ཡིན་ནའི་བཀྲ་ཤིས་རྡོ་རྗེ་བཞུགས་མ་སོང་། ལམ་སང་ཕར་ཕྱིར་འཐེན་བྱས་སོང་། ལགས་སོ། ད་གང་ལྟར་དེ་འདྲ་འོ་དེ་འདྲ་རོགས་བྱེད་ཡིན། ཚང་མ་ལོ་ཐུགས་རྗེ་ཆེ། དེ་རིང་གཟའ་ཉི་མ་ཨ་ནི་སྤྲོ་པོ་གནང་རོགས་གནང་ཞུ་ཡ་ཡིན། ཚེ་རིང་བླ་མའི་སྐྱབས། བོད་རྒྱལ་ལོ། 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 ཚེ་རིང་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 ། བཱའི་བཱའི།